ང་ཚོ་རྣམ་གྲོལ་གླིང་དགོན་པ་མཇལ་ཁ་འགྲོ་དེ། སེ་ར་འགྲོ་རག་མ་སོང་ན། འགྲོ་རག་མ་སོང་། ད་ང་ཚོ་རྣམ་གྲོལ་གླིང་དགོན་པ་འདི་ད་དགོན་པ་སྤྱི་བཏང་ག་པར་ཕེབས་ག་པར་འགྲོ་ཡིན་ན་གཅིག་པ་ར། ང་ཚོ་སེམས་པ་གཙང་མ་བྱེད། ཨོ་ཤུ་ལེ། འདི་ན་རྒྱ་གར་ཊུ་རི་སི་མང་པོ་འདུག་འདི་དེ་རེད་ད་ང་ཚོ། དེ་མི་མང་པོ་སླེབས་ཡོད་ད་མ། ཐ་མ་དགོན་པ་དེ་མཇལ་ཚར་ནས་ལོག་འགྲོ། སྒང་ལ་བཏང་མ་ར། ཨ་ལེ། ཨ་ལེ། སྒང་བཏང་མ་ར། བཏང་མ་ར། སྒང་བཏང་མ་ར། ཚེས་པ་ག་ཚོད་ཞིག་བཏང་མ་ར། ཚེས་པ་15། ཚེས་པ་15་རེད། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་བཀྲ་ཤིས་ལྷུན་པོ་དགོན་པ་ལ་སླེབས་ཏེ་གོང་ས་མཆོག་སྒང་ལ་བཞུགས་ད་སྒང་མཇལ་ཁ་རེད་ཤག་གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ། ང་ཚོ་སྒང་སླེབས་ཏེ་ཨ་ནི་གཟིམ་ཆུང་ནང་ལ་པར་རྒྱག་ཆོག་མི་འདུག་བི་ཌིའོ་རྒྱག་ཆོག་མི་འདུག་བྱས་ཙང་ཨ་ནི་རྒྱག་ཡ་རག་ཡ་མ་རེད། སྒང་ལ་འདི་འདི་འདུག་ཚེ་ད། ཚེ་རིང་ད། བོད་མར་མ་མ་རུ། ཚིག་པ་མཐོ་པོ་ད། ཚང་མ་ཚ་བོ་རེད་ད། ཚ་བོ་ཚ་བོ་ད། ཨ་ཡ། ཆུ་ཁྱེར། ཁོ་ཚང་མ་རྒྱུག་ཤར་གློད་ད། ལྕགས་ཚ་བོ་ཚོ་ཡོད་རོ། རྐང་པ་ཚ་གོ་རོ། རྐང་པ་ཚིག་ས་ད། ཨ་ཕ་རྐང་པ་ཚིག་ས། ཏི་སེ་ད། ཨ་ཅེ་དེ་མ། རྐང་པ། རྐང་པ་ཚིག་ད། Welcome back to our YouTube channel, བོད་ཆེན་ནོར་བུ་and པད་མ། ད་པད་མ་ང་གཉིས་ད་ལྟ་དེ་ལས་ང་ཚོ་གི་ལུགས་བསམ་ཀེམ་གསུམ་པ་ཡོད། དེ་ལ་སླེབས་ཡོད། ཨ་ནི་ད་ལྟ་ཆུ་ཚོད་8་པ་ཟིན་སོང་། ཆུ་ཚོད་8་པ་ཡོད་སོང་། ཨ་ནི་ཀེམ་གསུམ་པ་ལ་བསང་གསོལ། བསང་གསོལ། བསང་གསོལ་འགོ་ཚུགས་ཤག་ཨ་ནི་ང་གཉིས་བསང་གསོལ་སླེབས་པ་ཡིན། ཨ་ནི་དེ་རྗེས་ལ་བསང་གསོལ་ཚར་ནས་ང་གཉིས་སྐོར་ར་ཞིག་འགྲོ་དགོས་བསམ་སོང་། ཨ་ནི་མཉམ་དུ་ལ་དེ་རིང་ངེད་ཀྱི་ཨེ་ནའུན་སི་མེན་ཊི་འདྲ་ཅིག་བྱེད་དགོས་བསམ་སོང་། ཨེ་ནའུན་སི་མེན་ཊི་གལ་ཆེན་པོ་འདྲ་ཅིག་ཡིན་ལ། དེ་ཡང་ཨ་ནི་ཨེན་ཊར་ཊེན་མེན་ཊི་གི་ཨེ་ནའུན་སི་མེན་ཊི་རེད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན། ལགས་སོ། ད་ཇ་དམ་ནོར་ཡོང་ཨོ། ཇ་དམ་ནོར་ཡོང་། ད་ལྷག་པ་ཇ་དམ་ནོར་ཡོང་། ཇ་དམ་ནོར་ཡོང་། ཇ་དམ། ཇ་བེད་སྤྱོད་གཏོང་ཡིན་བེད་སྤྱོད། མི་ཚང་མ་ཆོག་གི་པད་མ་དེ། ཆེན་པོ་དེ། སབ་ཀ་རེ་ཤེས་ཀྱི་མེད་ར། འོ་འདི་བྱས་རེད། སབ་ཀ་རེ་ཅི་ཙམ་པ། ཤེས་ཀྱི་མེད་ཨ་ལེ། ཨ་ལེ། ཨ་མོ་མི་མང་སབ་སི་ཀ་རའིབ། སབ་སི་ཀ་རའིབ། སབ་སི་ཀ་རའིབ་བྱུང་ན་མོ་མི་མང་། ཐེངས་མ་དང་པོ་རེད་ཅེས་ལེ། ཡིན་པག་ཟེར་ཤག་འདི་ཆུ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 ། མི་ཡག་པོ་མཐོང་མ་རོགས་ཟེར། ནང་ལས་དེ་དང་ཤོག་མི་འདུག་ཨ་ནི། རེད་རེད། སབ་སི་ཀ་རའིབ་བྱས་ཚར་འདུག་ཨ་ནི། ནོ་ཊི་ཕི་ཀེ་ཤན་ཨོན་བྱས། ནོ་ཊི་ཕི་ཀེ་ཤན་ཨོལ་རེད་དེ། པར་སོ་ནལ་ལའིཛ་བྱས་འདུག་ཨ་ནི། ཨོལ་བྱས། རྨོ་མོ་གིས་སེ་ནི་བཞག་འདུག་ཨ། ག་འདྲས་སེ་ང་ཤེས་མེད་ཞུས། སབ་སི་ཀ་རའིབ་བྱས་ཚར་ཤག་ད། ཤེས་མེད། མ་རེད་མ་སབ་སི་ཀ་རའིབ་བྱས་ཚར་འདུག་སབ་སི་ཀ་རའིབ་བྱས་ཚར་ཤག་ནོ་ཊི་ཕི་ཀེ་ཤན་སེ་ནི་བཞག་ཤག་ག་པ་རེད་ག་པ་རེད་ག་འདྲས་སེ། ད་ལི་རེད། ངས་གསར་པ་ལེན་ན་ལི་རེད་དེ་དེ་ཡོད་དེ། པར་དོ་ང་གཉིས་པར་དོ་ཨ། ཨོ་དེ་དེ། ད་འདི་ནས་མིག་ཡག་པོ་ཡོད་མ་རེད། དཔེ་པར་རེ་ཡག་པོ་ཅིག་མཐོང་གི་མི་འདུག་ད། ད་གོ་ད་སོ་མ་ཆེ་གྲོས་ག་ཅི། སོམ་ཆེ་གྲོས་ཤེས། ཁོ་ཚོ་བསྟན་འཛིན། ང་ན་བསྟན་འཛིན་ར། ང་ལ་ཡིན་ན་ཤེས་མེད། ང་ཨིན་འདྲས་བྱེད་མ་ཤེས་འདི་རེད། ཤེས་མེད་ཤེས། རེད་དོ་རེད། ཨོ་སབ་སི་ཀ་རའི་བར་སི་ཨོ་ར་སྟ། སབ་སི་ཀ་རའིབ་བྱེད་རྒྱུ་རེད་ཤག་སབ་སི་ཀ་རའིབ། ཡ་དེ་འོང་། ནོ་ཊི་ཕི་ཀེ་ཤན་ཨོན་བྱེད་དགོས་ར། ནོ་ཊི་ཕི་ཀེ་ཤན་པར་སོ་ནལ་ལའིཛ་བྱ་དོ་ཨ་ཡ། འོ་ཅི་ཁ་ལིག་ནོ་ཊི་ཕི་ཀེ་ཤན་དེ་ནི་ག་བ་རེད། ག་གི་རེད། ད་ནེམ་ཚ་ཡིན། ད་ནེམ་ཚ་ད་ལིག་རེད། ད་ཡོད་མ་རེད། ད་ལིག་ད། ད་ཡང་བསྐྱར་ནམ་ཡང་ཡོད་མ་རེད། ནེམ་དགོས་མ་རེད། གསར་པ་ལེན་ན་ར། གང་ལ་ཤར་ལིག་རེད། ཤ་ཟ་ན། བོད་ལིག་རེད་འདི་ཕྱི་ནས། ཨ་ལེ། ལ། དེ་ད་དེ་མོ་ཞིག་དེ་ད་དེ། ཁྱེད་ཚོ་དེ་ད། དེ་སི་ས་དེ་དེ་སི་གྲོགས་དེ། ད། ལ་མོ་བ་ཆི། Subscribers और ཁྱིམ་ཚང་དེ་ནས་ཕར་བཅར་དགོས་བསམ་ཚེ་ཚང་མ་དེ་མཉམ་དུ་འཛོམས་ཡག་པོ་བྱུང་། བདེ་ལེགས། ཨོ་ལམ་ཚར་སོང་ན། ཨོ། དེ་ལས་རེད་བསམ་ཚུལ། ཨོ་ཡ་འགོ་ཚུགས་ས་དེ་རག་རྒྱུ་རེད་ཤག་ཞལ་འདེབས་ཅིག་ཞལ་འདེབས་མེད་ཞལ་འདེབས། ཞལ་འདེབས་རྨི་ལམ། གཟུགས་པོ་རིང་ཚོ་ཡར་བཀྱག་འོ་དང་། གཟུགས་པོ་རིང་ཚོ་ཡར་བཀྱག་འོ་དང་འདི་བྱེད། རང་དབང་ཙམ་མེད་པའི། ལུས་རོ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་ཤོག། བསྟན་དང་བསྟན་འཛིན་ཆ་ཤས་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་ཚེ་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེའི་སྨོན་ལམ་གང་མཛད་པའི། སྐལ་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་མཐུན་ཕྱིར་དུ། ལས་འབྲས་བསླུ་མེད་བདེན་པའི་བདག་ཅག་གི། བདེན་པའི་སྨོན་ལམ་ངེས་པའི་མྱུར་དུ་ཤོག། དགེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤྱན་རས་གཟིགས་དབང་བསྟན་འཛིན་ང་། རྒྱ་མཚོ་ང་། སྲིད་མཐའི་བར་དུ་ལ། ཤོག་ཟེར། ལྷ་མོ། སྔ་མོ་རེད། བོད་ཆས་རེད། ཁྱེད་རང་ལག་པ་ཡོད་ཀྱི་ཆ་དམ་དེ། ལགས་སོ། ག་ལེན་པས། ད་བསང་གསོལ་ཁྱིམ་གསུམ་པ་བསང་གསོལ་བཏང་ས། འོ་དེ་གྲུབ་སི་ར། ད་ང་ལ་ཡོད་པ་ར་གྲུབ་དུ་ཡིན། ང་ཆོ་གྱོན་མེད་ཡ་ཞིག་ཏི་ཚ་བ་ར་ཕྱི་རོ་འགྲོ་དགོས་སུ་སི་ར། མི་གང་ཚ་ཆོ་གྱོན་སི་ར། ང་རང་འདི་བྱས་པོ་རོ། པོ་རོ་གོ། པོ་རོ་གོ་འགྲོ་བྱས་ཅི། ང་དང་གྱོན་དགོས་སུ་ད་ཡང་ང་ཕྱི་རོ་འགྲོ་ཆི་གོ་ར་ཡང་ཕྱི་རོ་ཆི་གོ་ད། ཚ་བ་ཚ་བ་ད་འདུག་སེ། ང་ཚ་ཚེས་པ་གསུམ་པ་ཚེས་པ་དང་པོ་གཉིས་པ་ད་ཚ་རྫོགས། ང་གཉིས་ཀ་ནག་རི་ནག་རི་མཐོང་གི་འདུག་ཨོ་ནག་ནག་མཐོང་ག་རེ། རྗེས་ལ། དེ་ཡིན་ས་རེད་ག་རེ། ཉི་མ་ཡོད་དེ། རྒྱབ་ལོགས་ནས་ཡོད་ཡོད་ར་ལེ། ད་ང་ཚོ་དེ་ཡ་རུམ་ལ་སླེབས་ཚར་ཡིན་ར། ཨ་མ་ཡོད་ཚ་བ་འདུག་ཧིཊ། ལ་ཚ་བ་སླེབས་ཚར་ཤི། ཨ་ནི་ཚེས་པ་གསུམ་པ་ཚང་མ་ལོ་གསར་བསྐྱར་དུ་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་དེ་རིང་ངས་ན་ཅིག་ཞོགས་ཀས་ངེད་ཀྱི་ཨེ་ནའུན་སི་མེན་ཊི་ཅིག་ལབ་ཡ་ཡོད་ལ་ས་ཨེན་ཊར་ཊེན་མེན་ཊི་སྒང་ལ། ཨ་ནི་ད་དེ་ག་རེ་ལབ་ན་ར། ཨ་ནི་ལོ་ཕལ་ཆེར་ལོ་10་སྔོན་ལ་ཡིན་ན། ལོ་7་སྔོན་ལ་ཡིན་ན་ཅིག་ལ་ང་ཚོ་གི་ད་བཙན་བྱོལ་ནང་ལོགས་ལ་ད་བོད་པ་དེ་ཚོ་མར་འདུག་ཕྱིན་ནས་ད་བཙན་བྱོལ་ནང་སླེབས་ནས་ཕྱིན་ནས་ར་བ། ད་བོད་པའི་གི་ཨ་ནི་གློག་བརྙན་མུ་བི་ལབ་ར། མུ་བི་དེ་འདྲས་ཅིག་ང་ཚོ་སྔོན་མ་བྱུང་འདུག་བཟོས་འདུག་ར། ཨ་ནི་དེ་བཟོ་མཁན་སུ་རེད་ན་ཨ་ནི་ཌའི་རེག་ཊར་གི་མཚན་ལ་ཨ་ནི་བཀྲ་ཤིས་དབང་ཕྱུག་ལབ་ཀྱི་འདུག་ར། ཨ་ནི་འདི་ནང་ལོགས་མེན་རོལ་འཁྲབ་མཁན་ར་གཉིས་འདུག་ར། བསོད་ནམས་དབང་འདུས་ལགས་ང་ཚོའི་འདི་ར་ག་ལབ་དགོས་རེད། ད་དེ་ང་ལ་ཤེས་མ་སོང་། ཀོ་མེ་ཌི་ཡན་ལབ་ཀྱི་འདུག་བསོད་ནམས་དབང་འདུས་ལགས་དང་ཨ་ནི་མེན་ལིཌ་གཞན་པ་དེ་སུ་རེད་ན་བསོད་ནམས་ཚེ་རིང་ལགས། སྤུན་ཀྱག་གཉིས། སྤུན་ཀྱག་གཉིས་ཀྱི་ལྟད་མོ་ཅིག་ཡོད། པི་ཅར་དེ་མིང་ལ་ག་རེ། མུ་བི་དེ་མིང་ལ་ག་རེ་ལབ་ན་སྤུན་ཨ་ནུ་ཐ་ནུ་ལབ་ནས་ཡོད། དེ་འདྲས་ཅིག་ལྟད་མོ་ཅིག་བཟོས་ཡོད་རེད་ར། འདི་ཡང་གཞིས་ཆགས་ཨ་ནི་ག་ལ་ང་ཚོ་གི་བོད་པའི་གཞིས་ཆགས་ལྡེ་ར་ལྡུན་ལ་ཁུལ་ལ་ཡོད་རྒྱུའི་ས་ཆ་ཨ་ནི་ཕལ་ཆེར་བདེ་སྐྱིད་གླིང་སྡེ་བ་ལ་འཁྲབ་རྒྱུ་དེ་འདྲས་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོ་མང་ཆེ་ལྟད་མོ་ལྟ་ཡིན་པས། ལྟ་ཡིན་པས། ཁྱེད་ཚོ་ལྟ་ཡོད་རེད་བསམ་གྱི་འདུག་ར། ཁྱེད་ཚོ་མང་ཆེ་གིས། ད་མིན་ན་ར་ཨ་ནི་ཡུ་ཊུབ་ནང་ཡོད་རེད་ཡ། ཨ་ནི་སེ་ཀར་ཕི་ལིམ་སི་ལབ་ནས་ཡོད། SEYKAR ཕི་ལིམ་སི་ལབ་ནས་ཡོད། སེ་ཀར་ཕི་ལིམ་སི་ལབ་ནས་ཡུ་ཊུབ་ཆེ་ནལ་ཅིག་ཡོད་རེད། དེ་ནང་ཁྱེད་རང་ཚོ་གཟིགས་ད་ར་ཡོད་རེད་ལྟད་མོ་དེ་ར། ད་དེ་རིང་ང་ག་ལབ་དགོས་བསམ་ཟེར་ན། ཨ་ནི་ལྟད་མོ་འདི་ནང་ལོགས་ལ་ར་ཨ་ནི་འཁྲབ་མཁན་ལྟད་མོ་འདི་རང་འཇགས་ཨ་ནི་སེ་ཀེན་ཌ་པཱར་ཊི་པཱར་ཊི་2་དེ་ཨ་ནི་སླེབས་རེད་ཤག་མགྱོགས་པོ། ད་ཕལ་ཆེར་སང་ཉིན་གནངས་ཉིན་ཡིན་ན་དེ་འདྲ་ཅིག་ལ་སླེབས་རེད་ཤག་ར། ཡུ་ཊུབ་ནང་ལ་སླེབས་ཀྱི་རེད། ཨ་ནི་ཡུ་ཊུབ་ནང་ལིང་ཁ་ཡུ་ཊུབ་ཆེ་ནལ་གང་གི་སླེབས་ནི་ཁྱེད་རང་ཚོ་ངེད་ཀྱི་རྗེས་ལ་ལབ་ཀྱི་སླེབས་ཆོག་ར། བྱས་ཙང་ཡིན་ན་ཡང་སླེབས་རེད་ཤག་ར། ཡུ་ཊུབ་ནང་ལ་སླེབས་རེད་ཤག་ཨ་ནི་འཁྲབ་མཁན་རང་འཇགས་རེད་ཤག་ར། ཨ་ནི་ང་ཚོ་གི་ཨ་ནུ་དེ་བསོད་ནམས་དབང་འདུས་ལགས། ཨ་ནུ་ལབ་དུས་རྒན་པ་དེ་རེད་ར། སྤུན་ཀྱག་བུ་རྒན་པ་དེ་རེད། ཐ་ནུ་དེ་འཁྲབ་མཁན་རང་འཇགས་བསོད་ནམས་ཚེ་རིང་ལགས། ཨ་ནི་ཁོ་རང་ཚོ་གཉིས་ཀྱིས་འཁྲབ་པ་རེད་ཤག་ར། འདི་ནང་ལོགས་ལ་ར་ཨ་ནི་ཀེ་རེག་ཊར་གཞན་པ་བུ་མོ་མེན་རོལ་ཡོད་པ་དེ་ཨ་ནི་ཀེ་རེག་ཊར་དེ་ནི་སར་པ་རའི་ཛི་རེད་ཤག་བོད་པ་ཚང་མ་ལ་ར། ཨ་ནི་ཀེ་རེག་ཊར་དེ་ནང་སུ་སླེབས་ཀྱི་འདུག་ཁྱེད་རང་ཚོ་གཟིགས་དང་ར། སར་པ་རའི་སི་རེད་ཤག་ཨ་ནི་དེ་འདྲས་ཀྱི་ཨ་ནི་ད་འདི་ག་ལབ་ན། It's a basically a comedy sequence ར། Incident of one day. ཉི་མ་གཅིག་ལ་བྱུང་རྒྱུ་གི་དེ་འདྲས་ཀྱི་ཨིན་སི་ཌེན་ཊི་གཅིག་རེད་ཤག་ར། དེ་འདྲས་ཀྱི་ཨ་ནི་ག་ལབ་དགོས་རེད། ལྟད་མོ་དེ་འདྲས་ཅིག་བཟོས་རེད་ཤག་ར། ཨ་ནི་གལ་སྲིད་འདི་ལ་ཨ་ནི་བོད་པ་འདི་ཚོ་གི་རེ་སི་པོན་སི་ཡག་པོ་ཡོད་པ་ཡིན་ན། ཨ་ནི་ག་ལེ་ག་ལེ་འཆར་གཞི་བྱས་ནས་ཁོ་རང་ཚོ་གི་ད་ང་ཚོ་སི་ཀུན་སི་འདྲ་བོ་ཅིག་ལས་བི་ཌི་ཡོ་མུ་བི་ལས་རེད་ཤག་ཨ་ནི་བྱས་ཙང་ཨ་ནི་ཚང་མས་ཀྱི་ར་ཨ་ནི་ཁོ་རང་ཚོ་ཨ་ནི་ཌའི་རེག་ཊར་སུ་རེད། བཀྲ་ཤིས་དབང་ཕྱུག་ལགས་རང་འཇགས་ཡིན་ས་རེད་ཕལ་ཆེར། ཨ་ནི་བྱས་ཙང་ཁྱོད་རང་ཚོ་གི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལབ་ནས་ཞུ་གི་འདུག་ར། ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་གི་འདུག་ར། ཨ་ནི་གཞན་པ་ག་ལབ་དགོས་རེད། འོ་དེ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་རྗེས་ལ་ཉིད་ཀྱི་ར་ཨ་ནི་ཁྱེད་རང་ཚོ་སྔོན་མ་པཱརཊ་1་གྱི་ར། པཱརཊ་1་གྱི་ཨ་ནི་པཱརཊ་1་ལ་ཨ་ནི་ལྟད་མོ་ག་རེ་ག་འདི་ག་འདི་ག་འདི་བྱུང་ཡོད་རེད་ར། ག་འདི་རོ་ཅིག་ཡོད་རེད། ངེད་ཀྱི་བིག་བིག་བིག་ཀི་ལིབ་ཆུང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 ་སྐར་མ་1་ཙམ་མ་ཟིན་ཙམ་གྱི་ཀི་ལིབ་ཅིག་ཡོད། འདི་བླུག་དགོས་ར། ཨ་ནི་ཁྱེད་རང་ཚོ་གཟིགས་ད་ར། ག་འདི་འདུག་ལྟ་ད་ར། ཨ་ནི་འདི་ལ་ལྟ་ནས་ཨ་ནི་ཁྱེད་རང་ཚོ་གི་རྗེས་མ་པཱརཊ་2་འདི་ལ་ཨ་ནི་ག་འདི་སླེབས་ཀྱི་ཡོད་མེད་རེད། ཁྱེད་རང་ཚོ་ཚོར་བ་འགྲོ་ཞིག་ཚོར་བ་ལ་ནི་ག་ལབ་དགོས་རེད། མིན་སི་ཨའི་ཌི་ཡ་འགྲོ་ཞིག་རག་གི་རེད་ར། སོ་ལྟད་མོ་པཱརཊ་1་གྱི་ལྟད་མོ་གི་ཀི་ལིབ་ཁ་ཤས་ཤིག་ངེད་ཀྱིས་འདུག་བྱས་ནས་ཨ་ནི་ཁོ་རང་ཚོ་ལ་ངས་སྐད་ཆ་དྲིས་ཡིན་ར། བླུག་ན་འགྲིག་གི་རེད་ལབ་ནས། ཡིན་ད་ཡིན་ཡིན་ལབ་ནས་གསུང་གི་འདུག་ར། བྱས་ཙང་བྱས་ཙང་ངེད་ཀྱིས་ད་ལྟ་ཀི་ལིབ་ཆུང་ཆུང་དེ་ངས་འདུག་བླུག་དགོས་ར། ཨ་ནི་ཁྱེད་རང་ཚོ་གཟིགས་ད་ར། ལགས་སོ། དེ་འདྲ་རོ་ཅིག་ཡིན། ཨ་ནི་གཞན་པ་ག་ལབ་དགོས་རེད། དེ་འདྲ་རེད། ད་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ། ན་ཚ་མ་ཡོང་བའི་སྨོན་འདུན་ཡོད་ར། པད་མ་ང་གཉིས་ངོས་ནས་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ལོ་གསར་བ་ལ་ར་བ། ཨ་ནི་སྤུན་ཀྱག་ཕར་ཚུར་ཕར་ཚུར་ག་ལབ་དགོས་རེད། ཐུག་ཡ་མ་རག་གི་དུས་ཚོད་ལོ་མང་པོ་ཅིག་ལ་ཐུག་ཡ་རག་ཡོད་རེད་ར་བ། སྤུ་གུ་ཡིན་ན་ཕ་མ་ཐུག་ཡ་རག་རེད། ཕ་མ་ཡིན་ན་སོ་སོ་གི་སྤུ་གུ་ཐུག་ཡ་རག་ཡ་རེད་ར་བ། ཨ་ནི་བཟའ་ཚང་འགྲོ་ཡིན་ན་སྐྱེ་དམན་ཐུག་སྐྱེ་དམན་དང་ད་ཧ་སི་བེན་ཁྱོ་ག་སྐྱེ་དམན་ཕར་ཚུར་སྙིང་རྗེ་ལོ་མང་པོ་ཁ་ཤས་ཕྱི་རྒྱལ་ལ་ཡོད་རྒྱུ་ལྷག་བསྡད་རྒྱུ་དེ་འདྲའི་ལོ་མང་པོ་ཅིག་ལ་ཐུག་ཡ་རག་ཡོད་རེད། ད་ལྟ་ལོ་གསར་དེ་ལ་ར་བ། བྱས་ཙང་ངེད་ཀྱིས་དེ་འདྲས་ཀྱི་མ་འོངས་པ་ཡང་མུ་མཐུད་ནས་དེ་འདྲས་ཅིག་ར་ཕར་ཚུར་ཐུག་ཡ་ཡོད་རྒྱུ་ད་ར། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡིན། ཨ་ནི་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལབ་ནས་ཞུ་ཡིན། ཨ་ནི་ལགས་སོ། དེ་འདྲ་རོ་ཅིག་ཡིན། རྐུ་མ་གཉིས་ཁྱེད་བཟང་གི་དཀོན་མཆོག་གསུམ་ཡ་མ་ཚོ་ཞུ་ཙི་ཡ། ཡིན་ནའི་སེམས་ཁྲལ་ཆུང་མར་ལྟ། དེ་ཡོད་རང་ལ་དེ། དེ་མི་ང་ལ་ཡོད་ར་ཡ། མ་གཞི་ད་ཅི་ང་ཚུར་ཡོང་དུས་ག་ར་བ། མི་གཉིས་ཀྱིས་ཨ་མདོ་སུཊ་ཀེས་གཅིག་པ་གཅིག་རྐྱང་ཞིག་ཁྱེར་བསྡད་འདུག་ད། འོན་ཏེ་རེད། ཚུར་འཕྲོག་ར་ཁ་ཆོད་རང་ལྐུགས་པ། ང་ཚོ་གྲོང་པ་ཁྱིམ་ཚང་ནང་ལ་རྐུ་མ་སླེབས་ཤག་ལབ་ཟེར། རྐུ་མ་དེ་གཉིས་ཀྱིས་སྒྲ་འཛིན་འཕྲུལ་འཁོར་དང་ར་གཟུགས་མཐོང་གློག་བརྙན་གཉིས་ཀས་བཀྱག་ཤག་ལབ། ཁ་ཅིག་པཱ་ལགས་གཉིས་ཀྱིས་བཀྱག་རེད། མར་ད་ཊི་ཝི་དང་ཊེབ་ལ་ལབ་དགོས་རེད་ད། ཨ་ལེ། ཁོང་ཚོས་མ་ཤེས་ཤེས་ངས་ས་པཱ་ལགས་མ་མིང་རེད་བསམ་སོང་། ཐེངས་མ་དང་པོ་གོ་སོང་དེ། ཁྱེད་རང་ཨ་ཅག་ཡོད་ས་རེད། སླེབས་རེད། ངའི་ཨ་ཅག་སླེབས་རེད། ཁྱེད་རང་ཨ་ཅག་དེ་སླེབས་རེད། ཀོ་ལེཇ་ཚར་ར་ད་མོ་ནང་བསྡད་རེད། ཁྱེད་རང་ཧ་མ་སེ། ངས་ག་རེ་ཟ་གི་ཡོད་མ་རེད། སླེབས་རེད། ཁྱེད་རང་ཨ་ཅག་གཟུགས་པོ་རིང་པོ་ཡོད་ར། ཡོད་རེད། སྐྲ་ཤང་ཤང་ཡོད་ར། ཡོད་རེད། གདོང་པ་སྙིང་རྗེ་མོ་ར། སྙིང་རྗེ་ཡོད། ཞོགས་ང་ཐོག་སུ་ཚང་གི། ག་རེ་ད་དེ་ཁྱེད་རང་དུས་ད་ཧྥི་རིཇ་ནང་དེ་གི་ཞིག་ད་ཇ་ཆུ་དེ་ཇུས་གི་ཞིག་ད་ན་ཧྥི་རིཇ་ནང་ཡོད། ཧྥི་རིཇ་ནང་། མ་ང་ཅ་བ་ལ་མ་རོ་ཨ་ནི། ཅ་བ་ལ་མ་རེད། དེ་བཞིན་ངས་ཇ་གི་ཞིག་ལ་མ་སོང་ངས་ཁྱེད་རང་ལ་ཇུས་གི་ཞིག་ད་ཇུས་གི་ཇུས་གི་ཇུས་གི་ད། ཨ་ཅིག་ལས་རོགས་ཁུ་དེ་གི་རེད། ཨ་སྤུ་གུ་གཉིས་ལ་བསླབ་བྱ་རྒྱག་རོགས་གྱིས། ང་ལ་རྟག་པར་ཨ་མ་ཆང་མ་ཨ་མ་ཆང་མ་ལ་ཉེས་ཚད་འདུག་གང་ཡིན་ལབ་འོང་། ཨ་ཙི་ད་གོང་དང་ཐུག་དེ་ཤོད་ཡ། ད་གོང་ནས་ཁོ་རང་གཉིས་ག་ཚོད་བཤད་ནས་བརླག་ཁ་མི་འདུག་ད་ག་དུས་ཡིན་ནས་འདི་འདྲ་རེད། པཱ་ལགས་རྐྱང་རྐྱང་བཙོང་། པཱ་ལགས་རྐྱང་བཙོང་། ནམ་རྒྱུན་པ་རྟག་པར་བཤད་བཤད་པ། ཨ་ནི་གནམ་གཤིས་བལྟས་དང་། ག་འདྲ་རོ་མན་ཊིག་དང་གནམ་གཤིས་བལྟས་དང་། ཆར་པ་རྒྱག་མཁན་འདྲ་བོ་ཡང་ཉི་མ་བལྟས་མཁན་འདྲ་བོ་ཞིག་འདུག་ཤིང་སྡོང་ག་འདྲ་དང་ནི།